བཀྲ་ཤིས་བདེ་ལེགས་ཚང་མ་ལོ། ནི་དེ་ཡག་པོ་བྱས་ནས་གསན་རོགས་གནང་། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་སྤྱིར་བཏང་དམངས་གཙོའི་གོ་རྟོགས་དང་ཅིག་ད་བོད་ནང་ལ་ཅིག་དམངས་གཙོ་དང་རང་དབང་ཆ་ཚང་ཡོད་རྒྱ་ནག་དེ་འདྲ་བཤད་གོ་ཕྱི་ལོགས་བོད་པ་རེད་ཁ་ཤས་དེ་འདྲ་བཤད་གོ་ད། ད་གང་ལྟར་ཀྱང་དམངས་གཙོའི་གོ་རྟོགས་དང་འབྲེལ་བའི་ཐོག་ནས་བོད་ནང་གི་ད་གནས་ཚུལ་ཟེར་དེ་རིང་གསལ་འདེབས་ཞུ་འདོད་བྱུང་སོང་། ད་སྤྱིར་བཏང་དམངས་གཙོ་ཟེར་དགོས་ན། ཆབ་དཔལ་རིག་གསུམ་དང་འབྲེལ་བའི་དམངས་གཙོ་ཆགས་འགྲོ་གོ་ར། དམངས་གཙོ་ཟེར་བ་དེ་སྤྱི་ཆིངས་ཀྱི་སྒྲོམ་གཞི་ཆབ་སྲིད་རིག་གནས་དཔལ་འབྱོར་དེ་གསུམ་དང་འབྲེལ་བའི་དམངས་གཙོ། ད་བོད་ནང་ལྟ་བུ་ཆ་བཞག་པ་ཡིན་ན། ཆབ་སྲིད་ཀྱི་ཆ་ནས་ཆ་བཞག་པ་ཡིན་ན་བོད་མི་རིགས་ཀྱི་བཙན་པོའི་གི་ལོ་རྒྱུས་དང་། བོད་རྒྱལ་ཁབ་རང་བཙན་གྱི་ལོ་རྒྱུས། དེ་རིང་བོད་ཀྱི་ཅིག་རྒྱལ་དར་བཤམས་ཡག་དེ་བཤམས་ཡག་དེ་དང་བོད་ཀྱི་སྲོལ་རྒྱུན་གྱི་ལམ་སྲོལ་དེ། དེའང་དེ་གྲོང་ཚོ་སོ་སོའི་འགོ་གཙོ་དང་རྫོང་སྲིད་གཞུང་རྫོང་རིམ་པ་གོང་རིམ་ཁག་གི་དཔོན་རིགས་རྣམས་ཅིག་མི་མང་གིས་ཡར་སྐུལ་བྱེད་མི་ཆོག་པ་དང་ཁོ་རང་མར་སྐུལ་མ་གཏོགས་ཡར་སྐུལ་བྱེད་ཆོག་གི་མ་རེད། དེ་ལ་ད་ཆབ་སྲིད་དང་འབྲེལ་བའི་དམངས་གཙོའི་ཐོབ་ཐང་དེ་ཡོད་མ་རེད། ད་དཔལ་འབྱོར་དང་འབྲེལ་བའི་དམངས་གཙོའི་ཐོབ་ཐང་བོད་ལ་ཡོད་མ་རེད། ད་ལྟ་རྒྱ་ནག་གིས་བོད་ཆོས་ལུགས་དེང་རབས་ཅན་དུ་བསྒྱུར་བ་ཟེར་ད་དེ་ད་ལྟ་ག་འདྲས་བསྒྱུར་དགོས་ཞུས་པ་ཡིན་ན། སྔས་མ་ཡིན་ན་ད་བླ་མ་ལ་སྐྱབས་རྟེན་བསྔོ་རྟེན་འབུལ་ཡག་རེད། དགོན་པ་ལ་ཚོགས་མཆོད་འབུལ་བྱེད་ཡག་རེད། ད་ད་ལྟ་ག་རེ་བཟོས་ཡོད་རེད། བླ་མ་ལ་བསྔོ་རྟེན་སྐྱབས་རྟེན་དེ་བླ་མ་ལ་འབུལ་བ་ཕུལ་བ་ན་བླ་མ་དེའི་གི་མིང་དེ་དང་ཆོས་ལུགས་དེ་ཁྱེར་ནས་མི་མང་པོ་ཟེར་དེ་དབང་སྒྱུར་འོག་ལ་འགྲོ་གི་འདུག་དེ་དབང་སྒྱུར་འོག་ལ་སོང་མ་དེའི་ཤུགས་རྐྱེན་དེ་སྤྱི་ཚོགས་ལ་སྤྲོད་འོང་། དེའི་ཤུགས་རྐྱེན་སྤྲོད་པ་ན་གཞུང་གི་དང་རྫོང་སྲིད་གཞུང་དང་ཀྲུང་དབྱང་། ད་ལྟ་དེ་ཡི་གི་ཞིང་ཆེན་སོགས་ལ་ཅིག་མཛད་པ་འཕྲིན་ལས་བྱེད་པ་འགལ་རྐྱེན་བཟོ་འོང་འདུག་མི་སྒེར་གྱི་དེ་ཡི་གི་ཆོས་ལུགས་ཀྱི་བྱེད་སྒོའི་མིང་ཐོག་དང་། དེ་དཔལ་འབྱོར་གྱི་ཡོང་སྒོ་བཀག་སྡོམ་བཟོས། དཔལ་འབྱོར་གྱི་ཡོང་སྒོ་བཀག་ཚར་ལ་ནམ་ཞུགས་དེ་རིང་ནི་ཁོ་སོ་སོ་སོའི་རང་ཁ་རང་གསོ་བྱེད་ཡ་ལ་མི་སྤྱི་གར་ཟེར། སྤྱི་ཆེན་གྱི་ཅིག་དཔལ་འབྱོར་ཡོང་འབབ་འདྲ་བོ་བཟོ་བ་མ་གཏོགས་དེ་ལྷག་ཟེར་དཔལ་འབྱོར་བཟོ་མི་ཆོག་པ་དེ་ལྷག་གང་བབ་པ་དེ་གཞུང་གི་ཁོ་རང་རྒྱག་ད་ཐེབས་རྩ་མིང་སྣ་ཚོགས་ཧོ་རེད། ད་དེ་འདྲའི་གི་ཅིག་ཚོགས་པ་འདྲ་མི་འདྲ་དེའི་གི་ཅིག་ཁ་ལག་བཏང་ཆེད་ཟེར་ཁ་ཁ་ད་ལམ་བཟོ་མཁན་ས་རྡོ་བཟོ་མཁན་དེ་ཅིག་བཟོ་གྲྭ་ཁག་བཟོ་གྲྭ་ཁག་ཟེར་ད་དེ་འདྲའི་གི་སྐྱོ་ཧོ་གི་ཚོགས་པ་འདྲ་བོ་ད་ལས་ཀ་དེ་དེའི་ལ་ཁ་ལག་བཟོ། འོ་དེའི་མ་རྩ་དཔེ་ཆ་ཐོག་གཏོང་ཐུབ་པ་དེ་རེད། དཔེར་ན་དགོན་པ་ལ་མཆོད་འབུལ་ཞུ་ཡང་ན་དེ་རིང་དགོན་པ་ལ་མཆོད་འབུལ་གྲ་རྒྱས་པོ་ཞུ་ཡིན་ཟེར་ན་སྤྱི་ཚོགས་ཁོ་རང་ཅག་གི་དཔེ་ཆ་གང་ཁོ་རང་ཅག་ལེན་རེད། ཐོག་ཁོ་རང་ཅག་རྒྱག་རེད། ཉེབ་ཆ་ཁོ་རང་ཅག་རྒྱག་གི་རེད། དགོན་པ་ལ་ད་མཆོད་འབུལ་སྨོན་ལམ་ག་ཞེ་ཚེ་ཤིག་དེའི་ལྷག་རོགས་ཁོ་ཡོད་པ་དེ་ཁོ་རང་ཅག་ཟ་རེད། འོ་ཡ་དེ་སོ་སོ་ཡར་དགོན་པ་ལ་ཚེ་པ་དེ་དག་ལ་ཚེ་མཆོད་འབུལ་སྨོན་ལམ་བྱེད་ཡ་དེ་ཡོད་མ་རེད། ད་སོ་སོ་ལ་དངོས་སུ་འགྲོ་ནས་ད་ཁོ་རང་རྒྱ་ཡ་རྩིས་རྒྱག་གང་ག་དེ་བཞག་ད་ལྷག་པར་དུ་དེ་ཆོས་གཏོང་མཁན་མཆོད་འབུལ་སྨོན་ལམ་བྱེད་མཁན་མི་དེ་ཉིད་སོ་སོ་དཀའ་ལས་བརྒྱབ་ནས་འཚོ་བ་བྱ་དེ་ཚོ་ཡིན་ན་དེ་ཆོག་གོ་རེད། སོ་སོ་དཀའ་ལས་མ་བརྒྱབ་པའི་ཐོག་ནས་ད་གཞུང་གི་ཚེ་མོ་ཊ་ཟེར་ཤོག་འདྲ་ད་དེ་འདྲའི་སྨན་གྱི་རོགས་སྐྱོར་ཟེར་ཤོག་འདྲ་ད་སློབ་གྲྭ་སྤུ་གུ་རོགས་སྐྱོར་ཟེར་ཤོག་འདྲ་ད་འཕྲུལ་ཆས་འདི་ཕར་ཚུར་འགྲོ་ཡ་རོགས་སྐྱོར་དེ་འདྲའི། ཁོ་རང་ཅག་ད་པ་སེ་འདྲ་བོ་ཚོ་བཟོ་ཡག་རེན་འདྲ་བོ་པ་སེ་བཟོ་ཡག་ཐོ་ཤེས་རེད། དེ་བཟོ་དེ་ཅོ་ཡིན་ན་ཕྱག་མཆོད་འབུལ་དེ་གར་ཚེ་དགོན་པ་ཚོགས་གཏོང་ཆོག་མ་རེད། དེ་ཁོ་དཔལ་འབྱོར་དེ་སྤྱི་ཚོགས་ཀྱི་ཡོང་འབབ་དེ་ཁོ་བརྟེན་བསྡད་པ་ཡིན་པ་ཡིན་ཙང་སོ་སོ་དཀའ་ལས་མ་བརྒྱབ་པ་དེ་འདྲ་ཡིན་ཙང་སོ་སོའི་དཔལ་འབྱོར་བསགས་ནས་དགོན་པ་མཆོད་འབུལ་བྱེད་ཆོག་གི་མ་རེད། ད་སོ་སོ་དཀའ་ལས་བརྒྱབ་ས་རྡོ་བྱས་དཔེ་ཆ་ནང་ལ་སོ་སོ་བཞག་བེང་ནང་ལ་བསགས་ནས་བེང་ཟེར་ན་མི་འདུག་ད་དེ་ཁང་ནང་ལ་བསགས་ནས་ད་སོ་སོ་མཆོད་འབུལ་བྱས་ན་ད་གཞུང་གི་ད་དེ་བི་ཁུ་ཤེས་ནས་དཔེ་ཆ་ཆ་ཚང་དེ་ར་བྲིས་དགོས་གོ་རེད། འོ་ཚོགས་མཆོད་འབུལ་ག་ཚོད་བཏང་སོ་སོ་འགྲོ་ས་ཡོད་མ་རེད། སོ་སོའི་མིང་ཙམ་རེད་ནང་ད་ཚིག་དགོན་པ་ནང་ལ་མ་འགེབས་དགོས་ཚུལ་ད་དེ་ཚེ་འགྲོ་རེད། ད་དགོན་པ་ནང་གྲྭ་པ་ལྟ་བུ་ཆ་བཞག་པ་ཡིན་ན་ད་དུས་རྒྱུན་གྱི་ཁོ་རང་ཅག་གི་ཚོགས་འཚོགས་པ་ཡིན་ན་ད་དུས་རྒྱུན་གྱི་ལས་ཀ་རང་རེད། ད་ཁོ་རང་ཅག་དེ་ཚོགས་གཏོང་བ་ཡིན་ན་དུས་རྒྱུན་གླ་ཆ་ལས་ཀ་དེ་རེད། དེ་རིང་ཚོགས་མེད་པའི་སྐབས་སུ་ད་དགོན་པ་གྲྭ་པ་དེ་ཡང་སྤྱི་ཚོགས་ཤིང་ནགས་འདེབས་འཛུགས་བྱེད་ཡ་ཆུ་ཀ་ལ་བཟོ་ཡ་ད་ཙིག་ད་མི་ཆ་ནང་བཞིན་ཞིག་ཁོ་ལ་ཁོང་ཁྲོ་གོ་ཤོར་རེད། ལས་ཀ་ཞིག་ད་དེའི་ཡོང་འབབ་དེ་ད་ཚོགས་ཚོགས་ཡོང་འབབ་གཅིག་པ་གཅིག་རྐྱང་ད་གླ་ཆ་ཉི་མ་རེ་རེ་ཆུ་ཚོད་ཆུ་ཚོད་ཆུ་ཚོད་གླ་ཆ་དང་འབབ་འོག་རེད། ད་བོད་ནང་ལ་ད་དེ་ལ་ཆོས་དད་རང་དབང་ཟེར། ད་ག་འདྲའི་བཟོ་འདྲ། དེ་རེད་བཟོ། དེ་རེད་བླ་མའི་མིང་བླ་མའི་ཡང་སྲིད་དེ་སྤྱིར་བཏང་རྒྱ་ནག་གི་ཆ་ནས་ཀྲུང་དབྱང་སྲིད་གཞུང་གི་ཆ་ནས་བླ་མའི་ཡང་སྲིད་ངོས་འཛིན་བྱས་ཚར་ཙམ་ཡོད། དེ་རེད་ནི་བླ་མ་དེ་གི་ཀྲུང་དབྱང་གི་ཆབ་སྲིད་དེ་གཞི་བཟུང་གི་ཐོག་ནས་བྱེད་དགོས། བླ་མ་དེ་གི་དཔལ་འབྱོར་གི་ཡོང་འབབ་འབུལ་བ་གང་བྱུང་བ་དེ་ཆ་ཚང་གཞུང་གི་དེ་ཐེམ་དགོས་ཤོར་གཞུང་གི་སྤྱི་ཚོགས་ལ་སྤྱི་ཚོགས་མ་རྩ་བཙུགས་དེ་གཏོང་དགོས་རེད། ད་དེ་འདྲའི་བཟོ་རེད། ད་མིང་མཛད་པ་འཕྲིན་ལས་བྱེད་ཡ་དེ་འདྲའི་ཡོད་བཟོ་བཅུག་གོ་མ་རེད་དེ། ད་དུས་རྒྱུན་དགོན་པ་ཁག་དེ་ཡིན་ན་སྔས་མ་ཡིན་ན་གྲྭ་200་300་དེ་འདྲའི་ཚོགས་ཚོགས་དགོན་པ་ཡིན་ན་ད་ལྟ་གྲྭ་པ་ད་50་60། ད་དུས་རྒྱུན་དབྱར་གནས་ཟེར་ད་ཆོས་སྡེ་ཁག་དེ་ཡིན་ད་དེ་དུས་རྒྱུན་དེ་དབྱར་གནས་ཟེར་སྨྱུང་གནས་འདྲ་ཚོགས་ཡ་བ་རེད། དུས་རྒྱུན་ཞག་པོ་ཟླ་བ་གཉིས་ས་ཞག་པོ་བཞི་བཞི་ལྔ་ས་ཞག་པོ་བདུན་གསུམ་བདུན་བཞི་ད་དེ་ཚོགས་ཡ་འདུག་ད་དེ་ཉུང་གཏོང་རེད། ཞག་པོ་45་ཡོད་ཆོག་དེ་ཧིག་ལ། ཞག་པོ་15་བཟོ་རེད། བདུན་གཅིག་ཡོད་ཆོག་དེ་ལ། བདུན་གཅིག་གཉིས་ཡོད་ཆོག་དེ་ལ། ད་ཉི་མ་གཉིས་གསུམ་བཞི་དེ་མ་གཏོགས་ད་རྒྱུ་དེ་དེ་ཧིག་ཡིན་ན་ད་བདུན་བདུན་ཚོགས་འདུག་འོ་དེ་ཉི་མ་གཉིས་གསུམ་དེ་འདྲ་ཡིན་ཚོགས་མི་ཆོག་པ་ད་དེ་འདྲ་བཟོ་རེད། འོ་ད་དེ་གི་དགོན་པ་ནང་ད་དགོན་པ་ལ་ནང་ལ་གྲྭ་པ་ལྟ་བུ་ཆ་ཚང་མ་ནི་སྤྱི་ཚོགས་གྲྭ་པ་དང་དགོན་པའི་གྲྭ་པ་གཉིས་ཡོད་པ་རེད། དགོན་པའི་གྲྭ་པ་ལྟ་བུ་ཆ་བཞག་པ་ཡིན་ན། ད་དགོན་པ་ནང་ལ་ཚོགས་ཚོགས་དེའི་ཡོང་འབབ་དེ་ད་ལྟ་ཡང་ལས་ཀ་འགྲོ། ཚོགས་མེད་པའི་སྐབས་སུ་ལས་ཀ་བྱེད་དགོས་ཀྱི་རེད། ལས་ཀ་དེ་ནི་ད་ཤིང་ནགས་གཅོད་འབྲེག་བྱེད་ཡ་དེ་ཤིང་འདེབས་ཡ་དེ་ད་ཤིང་ཁ་བཏབ་ཡ་དེ་ད་དེའི་ལས་ཀ་བཟོ་ཡ་མེད་ཆོག་ད་ཡོད་ར་མེད་ལ་སྤྱི་ཚོགས་ལ། འོ་དེ་ཆུ་ཆུ་བྱེད་ད་དེའི་ཡོང་འབབ་གླ་ཆ་དེ་འདྲའི་ཞིག་ད་ཞེ་ཧོར་དགོན་པ་ལ་ཡོད་པ་དེ་གང་ཡོད་པ་དེ་གྲྭ་པ་དེ་དག་ལ། ད་སོ་སོ་དཀའ་ལས་རྒྱག་སྟེ་གླ་ཆ་སུ་ཡོད་རེད། ད་དེ་མ་གཏོགས་གཞན་ཚེ་ཀུན་གྱིས་དགོས་དགོས་ཡ་དེ་ད་ཁ་ལག་དགོས་དགོས་ཡ་དེ་ཡོད་མ་རེད། དེ་ཡོད་མ་རེད། གལ་སྲིད་དེ་དགོས་དེ་དེ་ནང་ནས་གཞུང་གི་དེ་ཡིན་མིན་ཐོག་ནས་གཞུང་གི་སྦྱིན་བདག་དེ་ནས་དང་བ་སྦྱིན་བདག་དེ་ག་དེབ་སྐྱེལ་བཟོ་ནས་ད་མི་རེ་ནས་དྲུང་ཡིག་དྲུང་ཡིག་ཟེར་ནི་མི་འདུག་ད་མི་རེ་ནས་གར་ཟེར་རེད། དཔལ་འབྱོར་བསྡུ་རུབ་བྱེད་མཁན་ཁོ་རང་ཚོགས་པ་མེད་ཚེ་ཕོ་ད་ཡ་ཆོས་དེ་ནི་ཚོགས་པ་ཡོད་རེད། དེ་གི་ཐོག་གཏོང་དཔལ་འབྱོར་ཆ་ཚང་དེ་ལ་རྩིས་རྒྱག་སྦྱིན་བདག་དེ་གི་འོ་དེ་འདྲའི་བྱས་ནས་འགྲོ་དགོས་རེད། བོད་ནང་ད། དེ་རིང་བོད་ནང་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་མིང་ཙམ་དེ་ད་རྒྱལ་བ་རིན་པོ་ཆེ་སྐུ་པར་ཙམ་དེ་མཐོང་བ་ཡིན་ན་ལོ་3་དང་ལོ་8་ཀྱི་བར་སྐབས་བཙོན་ཁང་རེད། འོ་དེ་བཙོན་མའི་ལམ་བཟང་རེད། རྒྱ་ནག་ཁྲིམས་སྒྲིག་དོ་རེད། ད་ཕྱི་ལོགས་བོད་པ་དེ་ཡིས་ད་ག་ཚོད་རྒྱལ་བ་རིན་པོ་ཆེ་ལ་ཚེ་ཆབ་སྲིད་ཐོག་མ་ཐོག་དད་པ་དག་སྣང་ཡོད་རེད་སྐད་བཤད་གི་འདུག་ད་དེ་མདོ་མི་འདུག་དེའི་རྒྱུ་མཚན་བཤད་པ་ཡིན་ན་ད་ང་ཚོ་ཚང་མ་ཧ་གོ་ཐུབ་ཡ་དེ་རེད། རྒྱལ་བ་རིན་པོ་ཆེ་ཁ་བྲལ་ནག་ཚོགས་ཀྱི་འགོ་གཙོ་ཟེར་གོ་རེད། ངོ་མ་བློ་བཟང་སེང་གེ་ལ་ཁ་བྲལ་ནག་ཚོགས་ཀྱི་ཏཱ་ལའི་བླ་མའི་སྐུ་ཚབ་ཟེར་རྒྱ་མིས་སྐྱོན་བརྗོད་བྱས་འདུག་བ། འོ་ད་དེ་འདྲའི་ཞིག་ནི་ང་ཚོ་ཁ་ག་དུས་བ་ན་ཁ་ཅིག་ཀྱང་བཏང་དེ་ལ་མ་གཏོགས་ང་ཚོ་ལ་ཚེ་བསམ་བློ་གཏོང་བཤད་ཡ་ཅིག་གང་མ་རེད། དེ་རིང་བོད་ནི་ད་ལྟའི་དྲ་རྒྱ་ཁག་དེ་གཞན་འཁྲབ་ཞེ་པོ་གཏོང་གི་འདུག་དེ་ག་འདྲ་བྱེད་ཟེར་ན། ད་ལས་ཀ་བྱེད་གོ་ལས་ཀ་བྱེད་བུ་མོ་དེ་ཚེ་བོད་ནི་ལས་ཀ་བྱེད་ལས་ཀ་བྱེད་པའི་སྐབས་སུ་སྐབས་སྐབས་ད་ཁོ་རང་ཚོ་ཡང་ཉི་མ་རེ་རེ་གཉིས་རེ་གསུམ་རེ་བཞི་རེ། བདུན་ཕྲག་རེ་ལ་ཉི་མ་རེ་རེ་བདུན་མ་གཉིས་རེ་དེ་འདྲ་གཞས་གྱོང་ཁོང་གཅིག་དེ་དམིགས་བཀར་ནས་གཞས་འཁྲབ་དེ་འདྲ་གྱོང་། འོ་ད་དེ་འདྲའི་ཤེས་ན་ཉུང་ད་དེ་པར་རྒྱག་དེ་འདྲ་ཤེས་ན་ཉུང་ད་གཏོང་གོ་ད་དེ་གྲོང་ཚོ་གྲོང་ཚོ་གྲོང་ཚོ་ཤང་ཤང་ད་དེ་འདྲའི་སྒྲིག་གཞི་དེ་འདྲ་མི་འདྲ་བ་རེད། ཁོ་རང་ཅག་གི་ལས་དེ་རིང་ལས་ཀ་སྔ་དྲོ་ལས་ཀ་འོ་ན་ཕྱི་དྲོ་ལས་ཀ་མི་གཞས་གྱོང་གོ་རེད། འོ་ད་དེ་ཁ་ལག་བཟོ་ཡ་དེ་དེ་སྤྱི་ཚོགས་ཁྲ་དེར་སྤྱི་ཚོགས་གི་དེ་འདྲའི་ད་ཁོ་རང་ཅག་གྲོང་ཚོ་ཁོ་རང་གཞུང་གི་དེ་འདྲའི་ཁ་ལག་བཟོ་མཉམ་དུ། གྲོང་ཚོ་ཁོ་རང་ད་སྤྱི་ཚོགས་ཁོ་རང་དེ་ཁ་ལག་བཟོ་དེའི་ཡོང་འབབ་དེ་ད་སོ་སོའི་ཉི་མ་རེ་སང་གླ་ཆ་ནང་ན་དང་བརྒྱ་ཆ་སྐོར་འཐེན་འགྲོ་དེ་ཉོ་ཆ་རྒྱག་ཁ་ལག་བཟོ། འོ་ད་དེ་འདྲའི་ཞིག་བྱས་བྱུང་ཡ་དེ་དེ་ཚེ་སྤྱི་ཚོགས་ནང་མ་ང་ཚོ་ད་དྲ་རྒྱ་ཁ་མཐོང་དེ་ཡ་དེ་དམིགས་བསལ་གྱི་ཆེད་ལས་པ་ཆེ་ཆུང་ཁོ་རང་ཅག་ད་ལས་ཀ་འགྲོ་ལས་ཀ་སོང་བའི་ཞོར་དུ་ཕྱི་དྲོ་ཆུ་ཚོད་2་3་དུས་ཚོད་ག་ཚོད་ལས་ཀའི་ཚུགས་ཟེར་ཡང་གཞས་གྱོང་རྒྱུ་དེ་འདྲའི་ཞིག་ད་དེ་འདྲ་བྱས་བསྡད་པ་དེ་རེད་བོད་ནང་། ད་བོད་ནང་ག་འདྲ་ག་འདྲ་རེད་ཡོད་མེད། དེ་རེད་བོད་ནང་ཚེ་ལྷ་གསོལ་རི་བསྟོད་བྱས་ཚེ་བཀྲ་ཤིས་བདེ་ལེགས་ང་ཚོ་ནི་ད་སྐབས་སྐབས་གུང་སེང་ད་གཟའ་སྤེན་པ་ཉི་མ་འདྲ་བ་ད་དེ་འདྲའི་གུང་སེང་རེད་སྐབས་སུ་ད་གྲོང་ཚོ་གྲོང་ཚོ་དེར་བྱས་དེར་བྱེད་དགོས་རེད། ད་བོད་ནང་ལ་དཀའ་ལས་ག་འདྲ་ཡོད་མེད་ཅེས་དེ་རེད་ནི་བོད་ནང་ཚེ་ཕར་ཚུར་ཆབ་སྲིད་ཀྱི་ཆ་ཡིན་ན་ད་རིག་གནས་ཀྱི་ཆ་ཡིན་ན་ད་སྲོལ་རྒྱུན་གྱི་རིག་གཞུང་དེ་ཉམས་ནས་དེ་ཡི་གི་ང་ད་ད་ལྟ་ཁོང་ཚོ་དགོན་པ་དེ་ག་འདྲ་བྱེད་གི་འདུག་སོ་སོའི་སྲུང་སྐྱོབ་བྱེད་ཡག་དེ་ད་སོ་སོའི་ཆོས་དེ་ཆོག་ཆོག་ཡག་དེ་རང་དབང་ཡོད་མ་རེད། འོ་ད་སྲོལ་རྒྱུན་རིག་གནས་ཀྱི་ཆ་ནས་ཆ་བཞག་པ་ཡིན་ན། ད་དཔལ་འབྱོར་གྱི་ཆ་ནས་ཆ་བཞག་པ་ཡིན་ན། གང་ག་ཆིག་ཉག་མ་གཏོགས་དེ་བླ་མ་ད་ལྟ་སྒེར་གང་དཔེ་བཞག་པ་བླ་མ་དེ་འབུལ་བ་དེ་བླ་མ་ལ་ད་ཆོག་དབང་ཆ་ཡོད་མ་རེད། བླ་མ་ཁོ་རང་གཞུང་ཕོག་ཏུ་བཅར་དེ་མ་གཏོགས་བླ་མ་ལ་ཁོ་རང་དེ་དཔེ་ཆ་ལེན་ཆོག་ཡག་དེ་ད་ཚེ་ཟ་ཆོག་ཡག་དེ་འདྲ་ཡོད་མ་རེད། སྤྱི་ཚོགས་ལ་འཛིང་མི་ཉན་འགྲོ་ག་རེ་སོང་པ་ཡིན་ན་ལྐོག་ཟ་རུལ་སུངས་ཧྲལ་ཆགས་འགྲོ་གོ་ལྐོག་ཟ་རུལ་སུངས་ཧྲལ་སོང་པ་ཡིན་ན་ད། འགྲོ་ས་ད་ལོ་ཚེ་བཙོན་ལོ་15་16་དེ་འདྲའི་བཙོན་ཁང་ཆུང་ཆུང་རེད། རྒྱ་ནག་ཁོ་རང་གི་རྩ་ཁྲིམས། འོ་ཡི་ད་དེ་འདྲའི་སྲིད་བྱས་ནས་ད་བོད་ནང་ད་དམ་དྲག་དེ་འདྲ་ཡོད་རེད། ད་གྲོང་ཚོ་རེ་རེ་ལ་མི་འབོར་རོ་ཆ་བཞག་པ་ཡིན་ན་གྲོང་ཚོ་རེ་ལ་མི་300་400་དེ་འདྲ་ཡོད་རེད། ད་དེའི་ནང་ལ་དམག་མི་ཡོད་རེད། དམག་མི་གྲོང་ཚོ་རེ་རེའི་ནང་ལ་རྒྱ་མི་གི་དེ་དམག་མི་ཡོད་རེད། དམག་མི་30 40ཡོད་རེད། དམག་མི་དེ་ག་ས་ག་ལ་འགྲོ་དེ་དམ་དྲག་ཞིག་དེ་རེད། རི་གང་ག་དེ་རེད། གནམ་གུང་ཁྲན་ཏང་ས་གུང་ཁྲན་ཏང་རི་གང་ག་ལྕགས་རི་བསྐོར་དེ་རེད། སེམས་ཅན་གང་ག་རི་ལྕགས་ར་ནང་གཏན་ཚིགས་གཏན་ཚིགས་ཐོག་སྐྱོད་དགོས་དེ་ལ། ད་མི་སྒེར་སོ་སོ་དེ་སེམས་ཅན་དང་ཉར་བ་ཡིན་ན། ད་གཞུང་གི་རོགས་སྐྱོར་དེ་ཚེ་ག་རེ་མ་ནི་རག་འོ་མར་དེ་ཚེ་ཡི་མི་མགོ་གྲོང་ཤལ་བ་བི་དེ་སེམས་ཅན་ལུག་དང་ར་དང་གཡག་འབྲི་གྲོང་ཀ་སོ་རེད། འོ་ཡ་གོང་ལྟར་གྱི་མི་ལྔ་ཡོད་ན། གཡག་25ཡིན་ལ་ད་གཡག་དེ་ནོར་ནག་ཟེར་རེད་ད་འབྲི་ནི་འོ་ད་དེ་25ཡིན་ན་ཉར་ཆོག་གོ་མ། ལུག་ཡིན་ན་35། ར་ཡིན་ན། ད་45ཡིན་ས་འོ། མི་ལྔ་ཡི་བར་སྐབས་ལ་ད་མི་དེ་ཧྲང་མ་ཡིན་དགོས་ད། འོ་ད་དེ་རིང་ཉར་ཆོག་གོ་མ་རེད། དེ་ཡང་ཁྱོད་ཉར་བ་ཡིན་ན་ཡང་གཞུང་གིས་གཏུག་ཡག་ཆད་པ་བཅད་ཡག་ཁྲལ་དམིགས་བསལ་སྤྲད་དགོས་ཡག་ད་ལྟ་དེ་མི་སེམས་ཅན་དེ་25འོ་15འོ་དེ་ཉར་ཆ་ལོ་རེ་གཡག་ལ་གཡག་ཁྲལ་དགོས་རེད། གཡག་ལ་མར་དེ་ཆུ་ར་དེ་ཁྲལ་བཅད་དགོས་རེད། འོ་ཡ་དགུན་ཁ་ལ་ཆ་བཞག་པ་ཡིན་ན་ད། ག་རེ་རེད། ད་དབྱར་ཁ་དང་སྤུ་རྩིས་དེ་སེམས་ཅན་སྤུ་ལུག་ད་དེ་ཡིན་འདྲ་མིན་ཁྲལ་གཅིག་དེའི་གང་ལྕགས་ཁོ་དེའི་དཔེ་དེའི་ག་བ་དེའི་ཐོག་ད་དཔལ་འབྱོར་དེ་ན་དཔེ་ཆ་དེ་ན་དེ་ག་སྤྲད་ནས་སུ་འགྲིག་གོ་རེད། དེ་ག་བ་འགྲོ་བོར་སེང་རྒྱ་ནག་ཁོ་རང་གི་ད་སྐད་ཆ་ག་རེ་བྱས་ཟེར་ན། ད་ལས་ཀ་བྱེད་མཁན་དེ་ལས་ཀ་བྱེད་མཁན་ད་མི་ཚང་མ་ལས་ཀ་བྱེད་ད་དེ་ཧི་ཁ་ལག་གཏོང་འོ་ཟེར་གོ་རེད། ཡིན་ན་ཀྱང་དེ་ཧི་ཁ་ལག་ལོང་དཔེ་ཆ་ག་རེ་བྱེད་འོ་ཟེར་ན། ཉོ་གླ་ཆའི་ཐོག་བརྩེགས་འཐེན་རེ་གོ་རེད། བརྒྱ་ཆ་གོ་དཔེ་ཆ་བརྩེགས་བརྩེགས་སང་ཉིན་གཉིས་སོར་ཁ་ལག་རིན་པ་འཐེན་འགྲོ། ཁོང་ད་ཅི་ད་དེ་འདྲའི་བྱེད་གོ་རེད། སྤྱི་བཏང་བྱས་ན་བོད་ཀྱི་ས་ཆ་རྒྱ་ཆེན་པོ་ཞིག་རེད། ཞིང་ཁ་དེ་དེའི་ང་ད་ནང་དེ་དེའི་ཐོན་ཁུངས་ཞིག་རེད་ཡོད་རེད། འོ་ད་དེ་བོད་ནང་ལ་ད་དེ་འདྲའི་དམ་དྲག་ཡོད་རེད། ཆོས་སྒྲུབ་ཆོག་ཡག་དེ་བཙན་མཆོད་འབུལ་བྱེད་ཆོག་མ་གང་ག་དུས་ཚོད་བྱས་ད་དེ་འདྲའི་དམ་དྲག་དཀའ་ངལ་ཡོད་དེ་ཡོད། ད་ལྟའི་ཆ་སློབ་གྲྭ་ལྟ་བུའི་དགོན་པ་སློབ་གྲྭ་དེའི་ཆ་བཞག་པ་ཡིན་ན། ད་རྒྱ་མི་གི་ཡི་གེ་ཅིག་ཡོད་མ་གཏོགས་བོད་པའི་ཡི་གེ་རྐང་གཅིག་ད་ལྟ་མེད་པ་བཟོ་ཚར་ད། ད་ང་ཚོའི་ཕྱི་ལོགས་ལོག་ཅོག་ད་ཕ་རི་ཐོག་ལྕགས་ཅན་ནང་ལ་མགོ་འབོར་བྱེད་ཡག་ཆོན་ཡག་ཆོན་ཡག་ཆོན་བྱེད་དོ། ཨོ་ཡ། ད་ག་རེ་བཤད་གི་ཕྱི་ལོགས་ཀྱི་རྒྱ་ཤོག་མ་བོད་ནང་ཉོ་གི་འདུག་ད་དེ་ནས་བཤད་ངེས་འདུག་ཕྱི་ལོགས་ལ་སྐད་ག་ཚོད་རྒྱབ་པ་ཡིན་ན་བོད་ནང་སེམས་ཤུགས་འཕར་གི་རེད། བོད་ནང་གི་གནས་ཚུལ་དེ་བོད་ནང་སེམས་ཤུགས་འཕར་འདུག་བོད་ནང་གནས་ཚུལ་ཕྱི་ལོགས་ལ་གོ་ཕྱི་ལོགས་རྒྱལ་སྤྱིའི་གི་སྡིངས་ཆའི་ཐོག་ག་ས་ག་བོད་དོན་ཁྱབ་བསྒྲགས་འགྲོ་དུས་ན་རྒྱ་ནག་གི་བོད་ནང་ལ་མི་གང་བྱུང་མང་བྱུང་བསད་ཡག་དེ་ནི་མི་གང་བྱུང་མང་བྱུང་ཉེས་རྡུང་གཏོང་ཡག་དེ་འདྲ་ཉུང་དུ་འགྲོ་གི་རེད། ཁོ་རང་ཚོ་གཟབ་གཟབ་བྱེད་གི་རེད། རང་ནང་གོང་འདྲའི་རྒྱ་མི་དེ་ཧི་གི་དཔོན་པོ་དེ་ཧི་རེད། ཉེན་རྟོག་པ་དེ་ཧི་རང་ཁྲབ་ཕོག་ཤོག་མ་རེད། གཅིག་ནི་ད་ལྟའི་དྲ་རྒྱའི་དུས་རབས་རེད། ལྷག་པར་དུ་བོད་ནང་དེ་དྲ་རྒྱ་དེ་ཧི་ད་ཆ་བཞག་པ་ཡིན་ན་ད་དཔེ་དམ་དྲག་ཡོད་རེད། ད་དེ་ཧྲེན་ཀྲེན་ཟེར་སེམ་ཁ་ཏི་ཟེར་འདུག་ཁ་པར་ལེན་པ་འདི་ཉོ་བ་ལ་རྒྱ་ནག་ཡིན་ན། བོད་འདྲ་བོ་ཆ་བཞག་པ་ཡིན་ན་ད་གྲོང་ཚོ་སོ་སོའི་ཉེན་རྟོག་ལས་ཁུངས་ཡོད་རེད། ཉེན་རྟོག་ས་ཚིགས་བདེ་འཇགས་ཞིབ་བཤེར་ལས་ཁུངས་དེ་ལ་སེམ་ཁ་ཏི་ཉོ་བ་མ་གཏོགས་ཁྱེད་ཚོང་ཁང་ནང་ཉོ་ཡག་མ་དེ་ལ་ཉོས་ཚར་ནས་ཡོད་དེར་ལེན་པ་ཁོ་རང་ཅིག་ཡོད་ཡོད་པ་རེད། ད་དེ་ཉོ་བ་ལས་སོ་སོའི་ཧྲེན་ཀྲེན་དེ་ག་བཏང་ནས་དེབ་སྐྱེལ་སོང་ཆ་ཚང་དེ་བཟོ་དགོས་རེད། ད་དེ་འདྲའི་སེམས་ངོ་ནས་ད་ཕྱི་ལོགས་སུ་དེར་ཚུར་འབྲེལ་བ་བྱེད་པ་ཡིན་ན་དོན་ཚན་གཅིག་མིན་པ་ཡིན་ན་ད་མི་100ཐམ་པ་ནི་ད་མི་གྲོང་ཚོ་ཚོའི་ནང་མི་200 300དེ་འདྲ་ཡོད་དུས་ད་དེ་ཉི་མ་རེ་རེ་ད་ཁོ་རང་ཅིག་བྱེད་ཡག་ཟླ་བ་རེ་རེ་ཅིག་བྱེད་ཡག་ཁོ་རང་ཅིག་བྱེད་བྱེད་ཁོ་དམིགས་བསལ་དེ་ཤེས་བྱེད་ལས་ལས་ཀ་གཏོང་དེ་དེ་ཡོད་རེད། དེ་འདྲའི་རྒྱུ་མཚན་དེ་ནི་ད་ལྟའི་གི་བོད་ནང་ད་ཆ་བཞག་པ་ཡིན་ན་ད་མི་50ཡན་ལ་ད་དྲ་རྒྱ་དེ་ཝི་ཅེ་ཊི་འདོད་ཡིན་འདྲ་ལི་ནང་ལ། དེ་འདྲའི་གི་ཚོགས་པ་བཙུགས་ཆོག་གི་མ་རེད། དམ་དྲག་དེ་ལ་དེ་རེད། ཕྱི་ལོགས་མི་ལ་འབྲེལ་བ་བཟོ་བ་ཡིན་ན། རྒྱ་ནག་གིས་ལྷག་པར་དུ་ཕྱི་ལོགས་མི་དང་ལྷག་པར་དུ་ཝི་ཅེ་ཊི་ཡང་དེ་དོ་ཡིན་འདྲ་ལེགས་འདི་འགོ་པ་གོང་ས་མཆོག་བཙན་བོད་རང་བཙན་དེ་དང་བོད་རྒྱ་དེ་འདྲ་མི་འདྲ་ཡོད་ཁ་བྲལ་ནག་ཚོགས་དང་འབྲེལ་བ་འདུག་ད་ཁོ་བཟོ་ས་ཡོད་མ་རེད། ད་ལོ་གསུམ་དང་བརྒྱད་ཀྱི་བར་སྐབས་བཙོན་ཁང་ཆགས་ཚར་རེད་ཁོ། དུང་འགྱུར་འགྲོ་གི་རེད། བཤད་ས་ཡོད་མ་རེད། དེ་དང་འབྲེལ་ཡོད་གང་ག་ད་དེ་འདྲའི་དཀའ་ངལ་འཕྲད་འགྲོ་གི་རེད། ད་ཕྱི་ལོགས་ལ་འབྲེལ་བ་བཟོ་ཡ་བོད་མི་དེ་ཡིན་དེ་ཕྱི་ལོགས་མི་སྐད་ཆ་བཤད་པ་དང་གླེང་སྟེགས་ནོར་བ་ཡིན་ན་ཁོ་མྱོང་ས་འགྲོ་རེད། དེ་འདྲའི་རྒྱ་མིས་དམ་དྲག་བཟོ་གི་ཡོད་རེད། ཁུ་ཆོག་ལྟོ་ས་མེད་ཆོག་འོ་དེ་འདྲ་ཡིན་པ་ཡིན་ཙང་ད་བོད་ནང་དཀའ་ངལ་དེ་འདྲ་རེད། ད་ང་ཚོའི་དངོས་གནས་དྲང་གནས་ཀྱི་ཕ་ད་ང་ཚོའི་གི་ཆབ་སྲིད་ཀྱི་ལངས་ཕྱོགས་ད་དེ་གི་ང་ཚོའི་གི་སྐྱབས་བཅོལ་གཞུང་གི་སྲིད་ཇུས་ད་གི་ད་བཞག་པ་ཡིན་ན་ང་རང་ངོས་ནས་མཐོང་གི་འདུག་དབུ་མའི་ལམ་དེ་བརྒྱ་ཆ་65མི་མང་རྒྱབ་སྐྱོར་རེད་བཤད་འདུག་དེ་བདེན་པ་རེད། ཡིན་ན་ག་རེ་བྱས་ནས་མི་མང་བརྒྱ་ཆ་65རྒྱབ་སྐྱོར་དབུ་མའི་ལམ་དེ་རྒྱབ་སྐྱོར་ཆགས་འདུག་རེད་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་དད་པ་དག་སྣང་ཡིད་ཆེས་ལ་བརྟེན་ཏེ་སོ་སོའི་སྒེར་སོ་སོའི་དད་པ་དག་སྣང་ཡིད་ཆེས་ལ་བྱས་ནས་ དབུ་མའི་ལམ་རྒྱབ་སྐྱོར་ཆགས་བསྡད་པ་དེ་རེད་མ་གཏོགས་མི་65%ཀྱི་ཚང་མ་གི་དབུ་མའི་ལམ་གོ་རྟོགས་ཆེ་དྲགས་རྩ་བ་ཉིད་ནས་མ་རེད། དེ་དངོས་ཡོད་གནས་ཚུལ་རིགས་པའི་ལམ་བྱས་པ་ང་ཚོ་ཧ་གོ་ཐུབ་རེད། རྒྱལ་བ་རིན་པོ་ཆེ་གི་དད་པ་དག་སྣང་དེ་ཆོས་བག་ཆགས་རྒྱལ་བ་རིན་པོ་ཆེ་མཛད་པ་འཕྲིན་ལས་དེ་འདྲའི་མང་པོ་ཟེར་ཏེ་རྒྱབ་སྐྱོར་ཐོབ་བསྡད་པ་ཅིག་རེད། འོ་ཡ་དེ་འདྲ་ཡིན་པ་ཡིན་ཙང་། ད་དབུ་མའི་ལམ་དེ་ད་ལྟ་མཁྱེན་དུ་བྱུང་ན་ང་ཚོའི་ནང་དེ་མི་ཉུང་ཤས་ནང་ལ་ད་གོ་རྟོགས་པ་ཤུགས་ཚོར་ནས་ཉུང་ན་ཁ་འཐོར་དགུ་འཐོར་བཟོ་དེ་རེད། བོད་ནང་བོད་ལ་བཙན་འཐབ་རྩོད་བྱེད་མཁན་དེ་མར་མགོ་བཀྱག་ཡག་གོང་ལྟ་རྒྱུ་ནང་འཁྲུག་གི་ལས་འགུལ་དངོས་ཤུགས་རྒྱུགས་སོགས་སྤེལ་བསྡད་ཡག་དེ་ང་ཚོ་འཇུག་བསྡད་ཡག་དེ་ཡིད་ཚིག་ཆ་ནས་དགྲ་བོའི་གོ་དོན་འོ་བལྟས་པ་ན་དགྲ་བོའི་གོ་དོན་དེ་དེ་ཡིན་རུང་རིགས་དེ་དོན་དམ་པའི་ཆ་ནས་དེ་ཡི་གེ་རྒྱབ་ལ་དཔེ་ཆ་ག་འདྲ་ག་འདྲ་སྐྱོར་འོ་ཡོད་ད་ལབ་སྟངས་སོ་སོས་བཤད་གི་ཡོད། སྒེར་གྱི་ཁེ་ཕན་སྒྲུབ་དགོས་ད། སྤྱི་པའི་ཁེ་ཕན་བཙོང་གི་ཡོད་ད་དེ་ཡིས་ཚང་མས་ཁེ་དོགས་པའི་གནས་འདྲ་བོ་ཞིག་ངས་མཐོང་གི་འདུག་དེ་ཚང་མས་དཔྱད་ཞིབ་བྱེད་དགོས་ཡ་དེ་རེད། གང་ལྟར་གྱི་ད་ལྟའི་དུས་སྐབས་དེ་ང་ཚོ་རང་བཙན་གྱི་ཐོག་ནས་ང་ཚོ་ཤུགས་ཆེན་པོ་བརྒྱབ་པ་ཡིན་ན་རྒྱ་མི་གི་དབུ་མའི་ལམ་ཚོར་དུས་ང་ཚོ་ལབ་དགོས་ཡག་གི་སྐད་ཆ་དེ་རེད་དོ་རེད། དཔེར་ན་ཐེ་ཝན་ལྟ་བུ་ཆ་བཞག་པ་ཡིན་ན། ཐེ་ཝན་ཁོ་རང་རང་བཙན་ཡིན་དུས་གཙོ་བོ་འོང་མ་རེད། ཐེ་ཝན་ག་དུས་བ་ན་རང་དབང་ཡོད་རང་དབང་ཡོད་རྩོད་དེ་ན་ཡིན་ཡོད་རེད་དེ། རྒྱ་མི་གི་བཙན་དུས་རང་ཚོ་འོས་ལོག་བཅོས་རྒྱ་མི་དམག་མི་བཅས་ཀྱི་འཇོག་མི་དགོས་པ་ཐེ་ཝན་ཁོ་རང་དམག་མི་བྱས་དེ་འདྲའི་རྒྱ་མི་ཆེད་དུ་བརྩིས་ཡོད་རེད། ཚོར་སྤྲད་ཡོད་རེད། ཧོང་ཀོང་ལ་དེ་ག་ནས་ཚོར་སྤྲད་ཡོད་རེད། ད་ང་ཚོ་ཕར་སྤྲད་ཡོད། ཕར་སྤྲད་ཀྱང་ང་ཚོའི་མ་རྩ་དེ་ག་རེ་རེད། དབུ་མའི་ལམ་དེ་མ་རྩ་སྤྲད་ཡག་ལ་ང་ཚོ་རང་བཙན་གྱི་ལོ་རྒྱུས་ཡོད་པ་རྒྱུ་མཚན་དེ་ནི་ང་ཚོ་གོང་བཀྱག་ནས་དབུ་མའི་ལམ་ཕར་སྤྲད་བཞག་པ་དེ་རེད། འོ་ཡ། ད་རང་བཙན་རྩོད་མཁན་དེ་མེད་པ་རྩོད་མཁན་རང་བཙན་གྱི་ལོ་རྒྱུས་བདག་པོ་བྱ་མཁན་མིན། ད་དབུ་མའི་ལམ་དེ་སྐྱབས་མགོན་རིན་པོ་ཆེ་གསུངས་དུས་སྤྲང་པོ་ལྟོ་སློང་པ་ལྟ་བུ་ཆགས་འགྲོ་གི་རེད། གང་ཡང་མེད་པ་རྒྱབ་མེད་པ་ཆགས་འགྲོ་གི་རེད། དབུ་མའི་ལམ་ག་རེ་བྱུང་བ་རེད། དབུ་མའི་ལམ་བོད་རང་བཙན་རྩོད་གི་མེད་ད། ལོ་རྒྱུས་ནི་ལོ་རྒྱུས་རེད། དེ་ཕར་བཞག་དགོས་འདུག་བྱས་ཏེ་རྒྱབ་ཏུ་དབུ་མའི་ལམ་ནི་མངགས་ནས་རང་བཙན་ལ་མངགས་ནས་དབུ་མའི་ལམ་དེ་རྒྱ་མི་ལ་གོང་སྤྲད་དེ་འདྲ་བྱས་ནས་ཤེས་བཞག་པ་དེ་རེད། གསུངས་བཞག་པ་དེ་གང་གི་གསུངས་བཞག་འོ་ད་དེ་དངོས་གནས་དྲང་གནས་ཀྱི་ང་ཚོ་གལ་ཆེན་པོ་རེད། ལྷག་པར་དུ་ད་ལྟའི་དུས་སྐབས་འདི་ལ་ང་ཚོའི་སྐྱབས་བཅོལ་ནང་ཚོར་ཁ་བཀོད་དབུ་མའི་ལམ་དེ་དང་དབུ་མའི་བསྐྱར་ཚད་ཟེར་མང་པོ་བཤད་ན་ནང་ཐག་ཚད་དཔེ་ཚད་བཟོ་ཡག་ལས་འགུལ་དངོས་ཤུགས་བརྒྱུད་སྤེལ་འདུག་བ། དེ་ཐམས་ཅད་ཞི་རགས་ཀྱི་དོགས་པའི་གནས་རེད། དཔལ་འབྱོར་གྱི་ཤུགས་རྐྱེན་དེ་ཁེལ་དགོས་ན་སྒེར་གྱི་དམིགས་ཡུལ་སྒྲུབ་ཡག་དེ་ཚེ་ང་ཚོ་ཉེན་རྟོག་པ་མིན་གང་ཡང་མེད་དུས་ད་དེ་ཧི་གོ་སྐབས་འདི་ནས་ད་དེ་ཧི་ནང་སྒེར་སོ་སོའི་དད་པ་དང་ནང་རྒྱུ་མཚན། མི་མང་གི་དད་པ་དང་ནང་རྒྱུ་མཚན་དེ་ཧི་འབག་ཤོང་དུ་ཡོང་ན་དབུ་མའི་ལམ་རང་བཙན་དེ་རང་བཙན་ཟེར་བཞིན་སྤྱི་ཚོགས་ནང་ཁ་འཐོར་དགུ་འཐོར་སོགས་སྤྱི་སྒེར་ཚང་མ་དེ་འདྲ་བཟོ་གི་འདུག་བ། དེ་ཧི་ཚང་མས་ང་ཚོའི་གི་ཚེ་འགོ་ཁྲིད་ཉེ་རྩ་ཚོང་ལེན་ཡོད་མེད་ན་མི་མང་ཚང་མས་གི་གཟབ་གཟབ་བྱེད་དགོས་ཡ་དེ་ད་ལས་པ་ལ་ཞིབ་འཇུག་བྱེད་དགོས་ཡ་དེ་རིགས་དྲན་གི་ཡོད། ལྷག་པར་དུ་དབུ་མའི་ལམ་དེ་ད་ལྟ་འགྱུར་བ་བཏང་བའི་དུས་སུ་བབ་ཡ་དྲན་གི་འདུག་མེད་དེ། རང་བཙན་ལམ་དུ་སོང་པ་ཡིན་ན་ང་ཚོ་མཐའ་གཅིག་ཏུ་རང་བཙན་ལ་སོང་མིན་ང་ཚོ་ལ་ད་ལྟ་གོ་སྐབས་ཡོད་རེད། སྐབས་དེ་དུས་ལ་དུས་དེ་ཨ་རིའི་གྲོས་ཚོགས་གོང་མ་སྐད་མ་རང་བཙན་ཐོག་ནས་རྒྱབ་སྐྱོར་ཡོད་ཡིག་ཆ་དེ་འདྲ་འཁྱེར་ཡོད་རེད། ང་ཚོ་རྒྱབ་སྐྱོར་མིན་ལྷག་འགྲོ་གི་རེད། དེ་ང་ཚོ་འཐུས་ཤོར་གི་ལས་ཀ་རེད། ད་དེའི་ཐོག་ཏུ་ད་ཤིན་ཅང་གི་གནས་ཚུལ་དེ་མཉམ་འབྲེལ་རྒྱལ་ཚོགས་ག་ཚོད་སླེབས་དགོས་འདུག་ང་ཚོ་བོད་དོན་ག་བ་སླེབས་དགོས་འདུག་ཨོ་ཡ། རྒྱལ་སྤྱིའི་ཐོག་ཏུ་གསར་འགྱུར་ཆེ་ཁག་བོད་དོན་ག་བ་སླེབས་དགོས་འདུག་དེ་ང་ཚོའི་གི་འཐུས་ཤོར་རེད། ང་ཚོའི་གི་འཇོན་པོ་མ་རེད། མི་མང་གི་མ་འཇོན་ནས། ད་ང་ཚོའི་སྲིད་དོན་པ་དེ་གི་སོ་སོའི་སྒེར་གི་འཚོ་བ་དང་སྒེར་གི་ཁེ་ཕན་ཅོ་ཅོ་སྤྲོད། ནི་མ་སྐུ་དྲག་རྙིང་པའི་ལམ་ལུགས། ད་ལོ་20ལས་ཀ་བྱས་ལོ་30ལས་ཀ་བྱས་བཤད་དོ། སྐུ་དྲག་རྙིང་པ་དེ་གི་མི་རབས་དང་མི་ཚེ་གང་བོ་མི་རབས་མི་ལས་ཀ་བྱས་ན་བོད་རྒྱལ་ཁབ་ག་བ་སྐྱིད་དུ་ཉམས་མྱོང་དེ། ལས་ཀ་ཉམས་མྱོང་ཉམས་མྱོང་ཟེར་དེ་ཅོ་ཅོ་བྱས་ད་ང་ཚོ་སྤྱི་ཚོགས་ཏོག་ཙམ་འགྲོ་ཐལ། ང་ཚོ་གསར་གཏོད་ཀྱི་རང་བཞིན་བཙལ་ཏེ་དེང་རབས་ཀྱི་ཁ་ཕྱོགས་མར་འདུས་འགྲོ་མ་ཐུབ་པ། རྒྱ་ཆེ་ས་ནས་བརླག་འགྲོ་ཐུབ་པ། རྒྱ་ཆུང་ས་ནས་འཁུམས་ནས་ཚང་མ་སྒེར་སོ་སོའི་དད་པ་དང་ནང་རྒྱུ་མཚན་བྱིན། ད་བླ་མའི་བཀའ་སྒྲུབ་འགྲིག་འདུག་བླ་མའི་བཀའ་སྒྲུབ་འགྲིག་འདུག་ཅོ་ཅོ་བྱས་ནས། ད་ང་ཚོ་ག་བ་བཙལ་འདུག་ང་ཚོ་གཉིད་སད་དགོས་ཡ་དེ་རེད། ང་ཚོ་ཚང་མས་བསམ་བློ་སྐོར་དགོས་ཡ་དེ་རེད། ད་ད་ལྟ་འདི་ནང་བཞིན་སོང་པ་ཡིན་ན་ནང་འཁྲུག་རྒྱུ་འདི་རེད་འདིར་སོང་ནམ་ཞིག་ལ་ད་ག་རེ་ཆགས་འོང་འདུག་ག་རེ་ཆགས་མི་ཡོང་དེ་དོགས་པའི་གནས་དེ་རེད། རྩ་བའི་ཆ་ནས་ད་ལྟ་མི་རབས་གསར་པ་དེ་ཡིས་ད་མི་རབས་ལོ་60བོད་རྒྱ་ཡབ་སོང་དེ་ད་ལོ་60ལྷག་འགྲོ་གི་རེད། རྒས་འཁོགས་དེ་ཚང་མ་རྫོགས་འགྲོ་གི་རེད། ད་ད་ལྟ་མི་རབས་གསར་པ་དེ་ཡིས་ཤུགས་ག་ཚོད་རྒྱག་གི་འདུག་གོང་སྐོར་ག་འདྲ་རྒྱག་གི་འདུག་ཁོ་ཚོ་ཧྥ་རན་སི་ལ་ག་ཚོད་རྒྱག་གི་འདུག་བག་ཆགས་ག་ཚོད་འདུག་བོད་རང་དབང་སློབ་ཕྲུག་ཚོགས་པ་རེད་དེ་ཧི། མི་རབས་གསར་པ་དེ་བདེ་མོ་ནས་དེ་རྒྱུ་མ་རེད་ཁོ་ཀྱི། རྒས་འཁོགས་ཁོ་ཀྱི་ཚེ་སྐུ་དྲག་རྙིང་པའི་ལམ་ལུགས་ཉི་མ་གང་བྱུང་ཞིག་འཚོ་བ་སྐྱེལ་བཞག་ཆོག་སྟེ། ཁོ་རང་ཀྱི་ཚེ་སྐྱིད་པོ་དང་དེ་དེ་བཤད་ན་ཁོ་རང་ཀྱི་ཚེ་ནག་པོ་བཟོ་འོང་རྒྱུ་དྲན་འདི་འདྲ་མི་འདྲ་དྲན། རང་བཙན་ལོ་རྒྱུས་བདག་བཟུང་བྱེད་མཁན་དེ་དེ་མར་གསོབ་ཡག་འདྲ་བོ་དེ་འདྲ་བྱས་ཏེ་བཟོ་འདྲ་བོ་དེ་འདྲའི་ཀུན་སློང་ཡོད་པ་ཡིན་ན། ཁོ་རང་གི་ནོར་འཁྲུལ་རེད། ཁོ་རང་རྩིས་ལོག་ཐེབས་ལེ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ཚང་མས་དེའི་ཐོག་ནས་ང་ཚོ་ཚང་མས་དཔྱད་ཞིབ་བྱེད་དགོས། དེ་ནི་ང་ཚོ་དུས་དང་རྣམ་པ་ཀུན་ཁ་ཕར་དགོས་ན་རྒྱ་དམར་ལ་གང་ཐུབ་ཐུབ་དབུ་མ་ཡིན་ན་རང་བཙན་ཡིན་ན་རྒྱ་དམར་ལ་གང་ཐུབ་ཐུབ་ལས་འགུལ་སྤེལ་དགོས་ཡ་རེད་དྲན་མ། ང་ཚོ་ནང་ཚོགས་པ་བཙུགས་ཡ་དེ་ནི་ང་ཚོ་སྐྱབས་བཅོལ་ནང་ཚོགས་པ་བཙུགས་ཚོགས་པ་བཙུགས་ཚོགས་པ་བཙུགས་གཉིས་ཚོགས་པ་གསུམ་ཚོགས་པ་ཚོགས་པ་བཙུགས་ཚོགས་པ་བཙུགས། མང་པོ་ཚོགས་ཐུབ་ཚིག་གྲུབ་འབྲས་མི་ཡག་ཅོ་དེ་མ་རེད། ང་ཚོ་ཚོགས་པ་བཙུགས་ན་ང་ཚོ་ཁ་འཐོར་དགུ་འཐོར་ཅིག་བྱུང་བཟོ་གི་འདུག་དེ་ང་ཚོ་ཚང་མས་ཉམས་མྱོང་བྲིས། དུས་རབས་གསར་པའི་ཀླད་པ་བེད་སྤྱོད་གཏོང་། དངོས་ཡོད་གནས་ཚུལ་ལ་གཞི་བཅོལ། དབང་ཐོག་བསྟན་ཚུལ་ལམ་བཅུག་མི་རིགས་ཀྱི་ཁེ་ཕན་རང་བསམ་དང་། སྒེར་གྱི་ཁེ་ཕན་དང་སྒེར་གྱི་གར་ཚེར་མཚན་སྙན། དེ་ཧི་ཕར་གཡོག་སྤྱི་པའི་གི་ཚོགས་པ་ལ་ཡར་སྲུང་སྐྱོབ། སྤྱི་པའི་གི་མཚན་སྙན་ཙམ་ནི་ང་ཚོ་རྒྱ་མིའི་ཁ་བྲལ་ནག་ཚོགས་ཟེར་ཞོར་ང་ཚོ་ནང་ལ་ཡང་ཁོ་རང་ནག་པོ་ནག་ཆུང་བཟོ་ཁྲིམས་ཁང་དུ་ནག་པོ་བཟོ་འགྲོ་གི་རེད། ད་ང་ཚོ་ག་བ་སླེབས་གི་འདུག་དེ་འདྲའི་བྱས་ནས་མི་དེ་སྒེར་དཀར་པོ་བཟོ་སྤྱི་ནག་པོ་བཟོ་དེ་དེ་འདྲའི་གཞུང་དེ་ཡ་སྤྱི་པའི་གཞུང་ཧུག་ཆེན་པོ་ཟེར་ན་སྤྱི་པའི་ཉམས་ཆག་ཆེན་པོ་བྱེད། དེའི་རེད། ལོ་རྒྱུས་ཐོབ་པའི་སྒོ་ནས་དེ་ག་ནང་བཞིན། ཡག་ཚང་མ་རྩ་མེད་བཟོ། སྡུག་ཚང་མ་ཡར་སླེབས། དེ་འདྲ་བྱས་ནས་བོད་བཙན་པོའི་རྒྱལ་ཁབ་ཟེར་བཙན་པོ་སྐུ་ཕྲེང་ག་རེ་ཟེར་རྒྱལ་རབས་གཅིག་མི་རབས་གཅིག་གི་བཙན་གཅིག་འོ་དེ་དེའི་རྒྱལ་རབས་ད་ལྟ་ཤུལ་བཞག་དེ་བོད་ཀྱི་རྒྱལ་དར་བོད་ཀྱི་ས་ཁྲ་བོད་ཀྱི་གཏོ་རིང་ད་དེའི་ཤུལ་བཞག་དེ་མ་གཏོགས་ད་ལྟ་གཞན་ག་བ་འདུག་ང་ཚོ་གང་ཡང་མེད་པ་ཆགས་དོ་རེད། ད་དེ་འདྲ་ཡིན་པ་ཡིན་ཙང་བཙན་པོའི་རྒྱལ་སྲིད་ད་ལྟ་ངོམ་འདུག་ཡ། ད་དེ་རེད། བཙན་པོ་རིམ་བྱོན། ཨོ་ཡ། བཙན་པོ་རིམ་བཙན་གཅིག་ཟེར་བཙན་པོ་རིམ་བྱོན་གྱི་རྒྱལ་རབས་གཅིག་དེ་མི་རབས་གཅིག་གི་ད་ལོ་རྒྱུས་དེའི་བཀའ་དྲིན་ལས་ད་དེ་བོད་ཀྱི་ས་ཁྲ་དེ་བོད་ཀྱི་རྒྱལ་དར་དེ་བོད་ཀྱི་བཙན་པོའི་གཏོ་རིང་ཟེར་ཕོ་བྲང་དམར་པོ་ཟེར་ད་དེ་ངོམ་བསྡད་ཡ་ད་དེ་དེ་རེད། དེ་མིན་ང་ཚོ་བོད་དེ་གང་ཡང་མེད་པ་ཆགས་དོ་རེད། དེ་ག་རེ་བྱས་ནས་མེད་པ་ཆགས་ཡོད་རེད། འོ་དེ་འདྲའི་དེ་ཚང་མ་ད་དགོངས་པ་བཞེས་དགོས། ལོ་རྒྱུས་ཐོག་བཤད་པ་ཡིན་ན་དྲི་མ་ཆེ་རོགས་མ་གཏོགས་གྲུབ་འབྲས་མི་ཡག་གང་ཡང་ཡོང་མ་རེད། ལོ་རྒྱུས་ནི་ལོ་རྒྱུས་རེད། དེ་ཕར་གཡུག་ཡ་རེད། ང་ཚོ་མདུན་དུ་གོམ་པ་གསར་པ་བསྐྱོད་ནས་ཀླད་པ་གསར་པ་བཏོན་ནས་གསར་གཏོད་ཀྱི་རང་བཞིན་ཅིག་གོམ་པ་བསྐྱོད་དགོས་རེད་དྲན་གྱི་འདུག་འོ་དེ་འདྲ་ཡིན། ང་ཚོ་སྐད་ཆ་མི་ཙིག་ཙིག་སོང་རེད། བླ་མའི་སོང་རེད། གཉིས་སོང་རེད། དེ་ཀོ་པི་བྱོས་བྱས་དེ་གཅིག་པུ་འགྲོ། མི་གཞན་མ་ཙིག་གསར་གཏོད་ཙིག་བཟོ་བ་ནི་ཁོ་ཞེད་སྣང་བྱེད་གི་འདུག་ཁོ་གཅིག་གཅིག་བྱེད་གི་འདུག་ཁོ་འདྲེ་རེད། ཁོ་ཆོས་ལ་དད་པ་ཡོད་མེད། ཁོ་དད་པ་དག་སྣང་དེ་དེ་ཆོས་ཁས་བླངས་འབྱོར་མེད། ཁོ་སྒེར་གྱི་གནས་བབ་ཙིག་རེད། ཁོ་དམ་ཉམས་ཡིན་ན་འདྲ། ཁོ་འདྲེ་ཡིན་ན་འདྲ། ག་རེ་ཡིན་ཀྱང་ནོ། ཁོ་སྒེར་གྱི་གནས་བབ་རེད། ང་ཚོའི་སྤྱི་ཚོགས་ག་རེ་རེད། ད་ཁ་ཤས་ལྷ་རེད། ད་ཁ་ཤས་འདྲེ་རེད། ཡར་ཡིན་གཅིག་ཙིག་ཙིག་ད་ཁ་ཤས་མར་ཡོད། ཁ་ཤས་ད་སྤྱི་ཚོགས་མི་མང་ལ་རྨོངས་དད་དེ་ནི་ཕ་ར་ཤ་ར་དེའི་དོན་འཁྱམ། ད་ནང་འཁྲུག་ལོང་ད་དུད་འགྲོའི་བྱས་ནས་ང་ཚོའི་རྒྱལ་ཁབ་བརླག་སོང་པ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ཚང་མས་ཁེ་ལོ་རྒྱུས་ཁེ་འཐུས་ཤོར་ཁེ་དེ་དཔྱད་ཞིབ་བྱས་ཏེ་ཉམས་མྱོང་དེ་དྲངས་ནས་ང་ཚོ་གསར་གཏོད་རང་བཞིན་ཅན་དང་། ང་ཚོ་མི་དེ་མི་ཡིན་པ་ནི་དངོས་ཐོག་བདེན་འཚོལ་གྱི་ལམ། མི་ཚང་མ་འདྲ་མཉམ་གྱི་འདུ་ཤེས། མི་ཚང་མ་གཅིག་གྱུར་གྱི་འདུ་ཤེས། འོ་ཡ། མི་ཚང་མ་འཚོ་གནས་གཅིག་མི་ཚང་མའི་གི་གསར་གཏོད་རང་བཞིན་ཅན་ཡིན་པ། དེ་འདྲའི་ངོས་འཛིན་པའི་ཚེ་ང་ཚོ་ཚང་མ་མདུན་དུ་མདུན་དུ་བསྐྱོད་དགོས་རེད་མ་གཏོགས། ང་ཚོའི་གི་ནང་ལ་ཚེ་ཚོགས་པ་བཙུགས་ཡ་དེ་དང་སྒེར་ཁེ་ཕན་བཙུགས་ཡ་དེ་བྱས་བསྡད་པ་ཡིན་ན། ད་ང་ཚོ་ཉེན་ཁའི་གནས་ཆགས་འགྲོ་གི་རེད། ད་དེའི་སྐབས་དུས་ལ་ང་ཚོ་འཐུས་ཤོར་ཆེན་པོ་ཟིག་འགྲོ་དེ་ལ་གནང་གི་འདུག་སུ་བཀྲ་ཤིས་བདེ་ལེགས། གོང་དུ་སླར་ཡང་སྐད་ཆ་དེ་ལྷག་དེ་འདུག་དེ་ར་ལ། ད་ང་ཚོའི་སྲོལ་རྒྱུན་གྱི་ཆ་བཞག་པ་ནི་མི་གྲོངས་རེད། མི་ཤི། ད་མི་གྲོངས་པའི་སྐབས་སུ་ཉི་མ་གསུམ་དེ་མཚན་མོའི་ནང་ཉར་དགོས་རེད་ཟེར། ད་དེ་རྒྱུ་མཚན་ག་རེ་རེད། མི་ལ་ཞི་ཁྲོ་དམ་པ་རིགས་ཀྱི་ལྷ་དེ་གི་ཚང་དོ་རེད་ཟེར། ཕྱི་དབུགས་ཆད་ན་ནང་དབུགས་ཆད་ཐུབ་མ་རེད་ཟེར། དེ་རིང་ལྷ་དེ་རིམ་གྱིས་བཞིན་དུ་ཕར་ཡལ་འགྲོ་དུས་ད་ཉི་མ་གསུམ་རྗེས་སུ་ད་རོ་དེ་རོ་རང་རེད། ད་ཚང་མ་བྲལ་ཚར་འདུག་དེའི་སྐབས་སུ་ད་མེ་སྲེག་བཏང་ཆོག་ཡ། ཞ་ཁུག་སྦྱིན་པ་བཏང་ཡ་ད་དེ་འདྲའི་བྱེད་ཆོག་རེད། ཕོ་རྒྱུ་ཡོད་རེད། ད་ལྟ་རྒྱ་མིས་ག་རེ་བཟོ་ཡོད་ཟེར་གི་ན། ད་སོ་སོའི་གི་མི་ཚང་གཅིག་ལ་མི་བརྒྱད་ཡོད་པ་ཡིན་ན། མི་བརྒྱད་ཀྱི་ནང་ནས་མི་ལྔ་གི་ལས་ཀ་བྱེད་གི་ཡོད་ན། ད་མི་ཡི་རོ་དེ་སོ་སོའི་སྲོལ་རྒྱུན་ནང་བཞིན་ནང་ལ་ཉར། ད་དེ་ཧི་ལ་དཀར་ཚེ་རིང་གྲྭ་བསྟེན། གྲྭ་ད་གཉིས་གསུམ་སོ་སོ་དཀར་ཚེ་བསྟེན་གོ་ནོ། དེ་བསྟེན་དེ་འདྲའི་ཞབས་བརྟན་བྱེད་ཆོག་འདུག་ད་དེ་མིན་པའི་རིགས་མི་ཚང་གཅིག་གི་ནང་ལ་མི་ཚང་མི་བརྒྱད་ཡོད་ན། ད་མི་གསུམ་མ་གཏོགས་ལས་ཀ་བྱེད་མཁན་ན་ད་ཉི་མ་གཅིག་ཉི་མ་གཉིས་མ་གཏོགས་ཉར་ཆོག་མ་རེད། ད་མི་ཚང་གཅིག་ནང་ལ་ད་མི་ཁ་ལས་ཀ་བྱེད་མཁན་མེད་ན། མི་གཉིས་ལྔ་ཡོད་ན་འདྲ། བཞི་ཡོད་ན་འདྲ། ལས་ཀ་བྱེད་མཁན་མེད་པ་ཡིན་ན། ད་དེའི་ནང་རོ་མི་དེ་རིང་ཤི་ན་དེ་རིང་རང་ནི་མེ་སྲེག་བཏང་ཡའམ་ཡང་ན་གཙང་མ་བཟོ་དགོས་ཡོད། རྒྱུ་མཚན་ག་རེ་རེད་ཟེར་ན། དེའི་མི་ཚང་དེའི་ནང་ལ་མི་དེ་དག་དེ་ད་གཞུང་གི་ཁ་གསོ་དོ་རེད། གཞུང་གི་ཁ་གསོ་ཚར་ནས་ཁོས་གཞུང་གི་དེ་ཁ་གསོ་ནི་ར་ལ་ཡོད། ཕྱི་རྒྱལ་ནང་ཆ་ཡོད་པ་ན་གར་ཚེར་ད་ རོགས་སྐྱོར་དཔེ་ཆ་རོ་དེ་ཕི་རལ་བུལ་དེ་བ་མར་དང་ཁ་ལག་ཚེ་རོ་དུས་སུམ་དེ་དེར་ད་ཁོ་གེ་གྱོང་དེ་ཁ་སུ་གྱོང་ཁ་སོ་དེ་ཁ་ལག་དེ་ཉན་ན་ནང་མི་ཤེས་པ་ཡིན་ན་རོ་ཁོ་དེ་རིང་ཤི་ན་དེ་རིང་རང་གཙང་མ་བཟོ་གི་རེད་མ་གཏོགས་ནང་ཉར་ཆོག་མ་རེད། ཁོ་དཔལ་འབྱོར་ཡོད་མ་རེད། ཁོ་རྒྱུ་མཚན་ག་རེ་རེད་ཟེར་གི་ན་ཁོ་ད་ཆོས་སྒྲུབ་ཡ་ལ་དེ་དཔལ་འབྱོར་མེད་པ་ཡིན་པ་ཡིན་ཙང་རོ་ཉར་ཆོག་མ་རེད། ཆོས་སྒྲུབ་ཆོག་མ་རེད། ད་ཁོ་གལ་སྲིད་ཆོས་སྒྲུབ་དགོས་ན་སོ་སོ་དཀའ་ལས་རྒྱག་ན་སོ་སོའི་དཔལ་འབྱོར་ཡོད་དགོས་རེད། ད་དེ་འདྲའི་སི་ད་བོད་ནང་རྒྱ་མོའི་ད་འདྲའི་དམ་དྲག་ཡོད་རེད་སྐྱེ་གི། ད་གཉིས་པའང་ན་ནིང་ཀོ་ཝིཌ་19་2019་གི་དུས་ན་ནད་ཡམས་དེ་ན་ད་ད་ནི་ང་ཚོའི་གྲོང་ཚོ་དེའི་ནང་ལ་ག་རེ་བྱས་ཟེར་ན་ནམ་ཉིན་མཚན་མི་ཚང་མ་ལས་ཀ་བྱེད་ཆོག་རེད་ཤག་དེ་ག་རེ་ཟེར་ན་ད་བུ་དེའི་ཉིན་ཁར་ད་ལམ་བཟོ་ད་ད་ཙེག་ད་དེའི་ལས་ཀ་བྱེད་འགྲོ་གི་འདུག་ད་བུ་མོ་དེ་ནི་ད་ག་རེ་བྱས་ཟེར་ན་ཉིན། མི་ཚང་ཚང་མ་ད་ཚིམ་པོ་རྒྱག་ད་ཚིམ་པོ་རྒྱག་ཁ་རག་ཅུ་ཅུ་ཚིམ་པོ་དེ་རྒྱབ་བཞག་དུས་ནམ་ཉིན་མཚན་བབ་ཁྱོ་ག་ནང་ཉིན་ཁར་བསྡད་ན་མཚན་ལ་སྐྱེ་དམན་ལས་ཀ་དང་ཡང་སྐབས་འགའ་མཚན་ལ་དེ་རེད། ནམ་ཉིན་མཚན་བབ་ན་ཁ་རག་ཅུ་ཅུ་དེ་ཚིམ་པོ་ཙིག་ལྕགས་ཙིག་བཟོ་བཞག་དུས་ད་ཁ་རག་ཆག་པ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 ་ཏོག་ཙམ་ད་དེ་ཡང་དཔེ་ཆ་ཞིག་གོང་ཆེན་པོ་རེད་དོ། དཔེ་ཁ་རག་ཆག་པ་རེད། ད་མི་ཚང་མ་དཔེ་ཆ་ང་ནམ་ཉིན་མཚན་བབ་ད་ཚིམ་པོ་ཅུ་ཅུ་ཅན་ཚིམ་པོ་བཟོ་གྲྭ་དེ་གྲོང་ཚོ་གྲོང་ཚོ་གྲོང་ཚོ་འོང་ཡོང་གི་དེ་བཙོག་འདུག་ད་དེའི་ཚིམ་པོ་བཟོ་གྲྭ་དེའི་ནང་ད་གྲོང་ཚོ་མི་300་ན་ད་འཁོར་ལོ་རླུང་ཚིམ་པོ་བཞག་ཅིང་འཁོར་ལོ་100་ཡར་མར་སྤྲད་འོང་ཚིམ་པོ་བཞག་ཅིང་ད་དེ་ལོང་མི་ཚང་མ་ད་ཁ་རག་ཅུ་ཅུ་ཏོག་ཙེ་འཛམ་བུ་གླིང་རྒྱ་ནག་གི་མེ་ཏྲེན་ཆའི་ན་ཆའི་ན་ཁ་རག་མང་པོ་སོང་འདུག་ད་དེ་འདྲའི་བཟོ་རེད། ད་དེ་བཟོ་ནི་དཔེ་ཆ་འོག་ཏུ་བར་བར་ད་མི་མང་དེ་ཧི་དེ་ཁ་རག་བཟོ་ནི་དེ་བར་འོང་དུས་ད་ག་རེ་བཟོ་ཟེར་གི་ནི་ཡང་རྒྱ་མི་ད་དེ་དཔེ་ཆ་འོག་ཏུ་བར་དུ། ད་ཟ་ཡ་བཏུང་ཡ་དེ་དེ་ཚེ་ག་རེ་བ་ན་འོང་གློག་རིག་ཆུ་རིག་གོང་དེ་སྤར་བཞག་དུས། ད་ཁ་རག་དཀའ་ལས་བརྒྱབ་ནས་ཁ་རག་ཚིམ་པོ་བརྒྱབ་བརྒྱབ་བརྒྱབ་རྒྱུ་དཔེ་ཆ་དེ་རག་ལས་དེ་ཡང་གློག་རིག་ཆུ་རིག་སྤར་ཚར། ད་གོང་སྤར་ནང་དེ་སྔས་མ་ཁོ་རང་ཅག་ཡིན་གཅིག་པ་གཅིག་ཅོག་ཙོག་ཚར་ཡང་། ཡང་སྔས་མ་སྤར་གོ་ཞིག་ཡང་མར་ཕབ་ཤོར་གོང་དེ་ཞིག་ཟ་ཡ་བཏུང་ཡ་ཚང་མ་གོང་མར་སྤར་ད་དེ་འདྲའི་བཟོ་རེད་བོད་ནང་ལ། ད་བཙན་བྱོལ་ནང་ལ་ཡོད་ས་ཡོད་ས། ད་དེ་འདྲའི་བཟོ་རེད་བོད་ནང་ལ་དམ་དྲག་ད་གནས་སྐོར་ར་དེ་དེ་ཚེ་དེའི་འགྲོ་ཡ་ལ་སོ་སོ་དཔལ་འབྱོར་ཡོད་ན་ད་འགྲོ་ཐུབ་གོ་རེད། ལས་ཀ་ཅོ་ཅོ་བྱིན་ད་ནི་སོ་སོ་ལས་ཀ་མ་བྱས་པ་ཡིན་ན་ད་ཚར་དུ་འགྲོ་ཡ་ཐུབ་ཡ་ཡོང་མ་རེད། ད་ཚ་རུ་དུས་སོང་ཡོང་ཁ་ལག་སྤྲད་འདུག་ཡོང་ཁ་ལག་སྤྲད་ཉིན་ཁོ་རང་བྱས་ད། གྲོང་ཚོ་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 དེ་ཡིན་ན་ཁ་ལག་ཡོང་སྤྱི་པའི་སྤྱི་པའི་གི་དེ་སྤྱི་ཐབ་འདུག་འོ་དེ་འདྲ་ཚ་ར་དུས་སོང་སྤྲད། ད་དེའི་ཁ་ལག་སྤྲད་ཚར་ནས་ད་ག་རེ་ལས་ཀ་ག་རེ་བྱེད་དགོས་རེད། ད་ཡས་སྐྱོང་ཡ་བརྩེགས། ད་གུང་ཁྲན་ཏང་ཕ་མ་ལྟ་བུ་ཡིན་པ། གུང་ཁྲན་ཏང་བཀའ་དྲིན་བརྟེན་ནས་ད་དངོས་གནས་དྲོ་སྐྱིད་ཀྱི་ཉི་མ་ཤར་དུ་ཡོད་ར། འོ་ད་དེ་འདྲའི་སེག་རྒྱུ་མཚན་ལ་བརྟེན་ད་བོད་ནང་ད་དེ་འདྲ་དེ་འདྲ་བཟོ་བོ་རེད། རྒྱ་མོ་དགྲ་བོ་རྒྱ་དམར་གི། འོ་ད་ང་ཚོ་ད་ཕྱི་ལོགས་ལ་ཅོ་བོད་པ་དེ་ཧི། ང་ཚོ་རང་དབང་ལུང་པ་ཡོད། རང་དབང་ལུང་པ་ཡོད་ནས་ཡང་ད་ང་ཚོ་རང་དབང་ཕ་ལོག་རྒྱུག་རྒྱུག་ཡོང་ཞིག་ནས། ང་ཚོས་མི་ཉུང་ཤས་ཅིག་དེ་འཛམ་བུ་གླིང་གང་ག་དབང་ཆ་ཁྲོམ་པའི་བར་བ་ཅིག་ཆ་ཚང་མ་སྲིད་དོན་དང་ཁྲོམ་པའི་བར་བ་ཆ་སྲིད་དོན་སྒེར་གྱི་འབའ་ཧུ་དེ་སྒེར་ཁེ་པའི་སྒེར་གྱི་མིང་དེ་ཡི་ཅུ་ཅུང་ཚེ་ཁྲ་འོང་དུས་ན། ད་དེ་གུ་ར་རྙིང་པའི་ལམ་ལུགས་དེ་བསྐྱར་གསོ་བྱེད་ཡ། ད་དེ་རུ་བྱས་ནས་ད་ང་ཚོ་གང་ཡང་མེད་པ་ལྟ་བུ་མི་ཐག་ལ་ནུས་པ་ཡོད་མ་རེད། འོ་དེ་འདྲ་ཡིན་པ་ཡིན་ད་ཚང་མས་ཀྱི། བོད་སྤྱི་ལ་ཅིག་བོད་མི་རིགས་ཀྱི་མཚན་ཉིད་དེ་དཔེ་གལ་ཆེན་པོ་མཐོང་གི་འདུག་འོ་ཡ་ཡ་ཡ། ད་སྐད་ཆ་ངས་ཞུས་པ་དེའི་ནང་ལ་ཅིག་དཔེ་མཚོན་ཙམ་དེ་ཞིག་བཀོད་པ་ཡིན་མིན། བོད་སྤྱི་ཆིངས་ཀྱི་ཆ་ནས་ད་རང་སྐྱོང་ལྗོངས་ཁ་ཤས་ལ་ད་དེ་འདྲའི་འདྲ་བོ་ཡོད་རེད། ད་ཞིང་རང་སྐྱོང་ལྗོངས་ཁ་ཤས་ལ་ཀྲོའུ་ལྔ་ཡོད་རེད། ཀྲོའུ་ལྔ་ཡི་ནང་ལ་ད་སྤྱི་ཆིངས་ཀྱི་ཆ་ནས་ད་ས་གནས་ས་རུ་མི་འདྲ་བ་དེ་འདྲའི་ཕལ་ཆེར་ཡོད་མདོག་ཁ་པོ་མ་རེད། ཀྲོའུ་ལྔ་ཟེར་མངའ་སྡེ་ལྔ། མངའ་སྡེ་ལྔ་པོའི་ནང་ད་མངའ་རིས་ཡུས་ཧྲུའུ་ཆུས་བཞི། ལྷོ་ཁ་ཀྲོའུ་ཆུས་གཞིས་ཀ་རྩེ། ནག་ཆུ་ཆབ་མདོ། ད་དེ་ཀྲོའུ་ཟེར་ད་རྒྱ་མིའི་སྐད་ད་བོད་སྐད་འདྲ་བོ་ཆ་བཞག་པ་ཡིན་ད། ག་རེ་ཟེར་ད་མངའ་སྡེ་ལྔ་འདྲ་བོ། མངའ་སྡེ་ལྔ་ཡི་ནང་ད་དེ་འདྲའི་ཆ་མཉམ་སྒྲིག་གི་དེ་འདྲའི་བཟོས་ནས་ད་གྲོང་ཚོ་སོ་སོའི་ནང་ལ་ཉེན་སྲུང་དེ་དང་དེ་ཡིན་ཟེར། གཏན་འཇགས་ཞིབ་བཤེར་ཚོགས་པ་ཡིན་ཟེར་ད་མང་པོ་ཞིག་བཙུགས་ཡོད་རེད། གང་ལྟར་གྱི་མི་སྐད་སྐད་འབྲེལ་ཡ་མེད་ཆོག་ཙེ། སློབ་གྲྭ་འགྲོ་ནས་གཞས་སྦྱོང་དགོས་ཡ་དེ་རེད། གང་ལྟར་རྒྱ་ནག་གི་དམིགས་ཡུལ་དེ་ག་རེ་རེད་ཟེར་གི་ན། རྒྱལ་ཁབ་ཀྱི་མཚན་སྙན་དེ་དང་རྒྱལ་ཁབ་ཀྱི་ཡར་རྒྱས་ཀྱི་རྣམ་པ་དེ་ཕྱི་ལོགས་ལ་ངོམ་ཡག་མི་མང་གི་རང་དབང་དང་མི་མང་གི་དཔལ་འབྱོར་དེ་མི་མང་གི་བདེ་སྐྱིད་དེ་ཕྱི་ལོགས་ལ་ངོམ་ཡག་དེའི་ཆེད་དུ་ཅིག་འཁྲབ་སྟོན་བཟོ་ཡག་སྐྱོ་སྦྱོང་མ་གཏོགས། རྩ་བའི་ཆ་ནས་སྒེར་སོ་སོའི་ནང་བཙུད་པ་ཡིན་ན་ད་དངོས་གནས་ཟ་ཡག་བཏུང་ཡག་ཡག་མི་བདེ་བ་ཅིག་དང་། དེ་ཆུ་སྒྲུབ་ན་འདྲ་ག་རེ་ཡིན་ན་འདྲ་ད། མི་བདེ་བ་ཅིག་དཀའ་ངལ་ཚིག་ལ་དཀར་བའི་ནང་གནས་བདེ་བ་ཅིག་ད་ ད་ཕྱི་ལོགས་ལ་ད་ལྟའི་དྲ་རྒྱ་ཁག་ལ་ད་བོད་ནས་གཞས་འཁྲབ་ས་དེ་མང་པོ་གཏོང་འདུག་དེ་རྐང་རྗེས་དེ་དམིགས་བསལ་ཁོ་རང་ད་ནང་མ་ལས་ཀ་དེ་ལས་ཀ་དེ་ཡང་ཙེ་ན་ཆར་པ་བཏང་དུས་རེད་ཙེ་དུས་ཚོད་བར་གསེང་དེ་དེ་ཙེ་ཕྱི་དྲོ་ལས་སྔ་དྲོ་ལས་ཀ་ཡོད་ཕྱི་དྲོ་ལས་ཀ་གཙོ་བོ་རེད་དེ་རེད་འདུག་དེའི་སྐབས་སུ་ད་ཁོ་རང་རྒྱ་གི་གཞས་རྐྱང་རྐྱང་དུས་ཚོད་དམ་འཛིན་བཟོ་བའི་ཐོག་ནས་འོ་ད་དེ་འདྲ་ཞིག་ད་བོད་ནང་དེ་འདྲ་ཞིག་བཟོ་བཞག་པ་དེ་རེད་མ་གཏོགས་རྩ་བའི་ཆ་ནས་ད་བོད་ནང་སྙིང་རྗེ་གི་ཡུལ་ལྟ་བུ་ཆགས་བསྡད་རེད་ད་ལྟ། ད་ང་ཚོ་ཕྱི་ལོགས་ལ་བོད་པ་དེ་ད་རང་སྣང་གང་དྲན་འཁྲབ་ནས་ཧེ་རོ་འཁྲབ་ནས་ཚོགས་པ་བཙུགས་ནས་ད་ངའི་ཕྱོགས་ཁོའི་ཕྱོགས་ཚོ་དབུ་མ་རང་བཙན་ཟེར་གོང་དུ་འབུ་གྲོག་མའི་ཀླད་པ་ཟེར་འཁོར་དང་ཡིན་ད་དེ་འདྲའི་སེམས་འབུ་གྲོག་མ་དེ་ནང་བཞིན་ཞིག་ད་ཡར་མར་འཁྱམས། ད་དེ་འདྲ་བོ་བཤད་རེད་དོ་སོ་སོ་རྩ་བའི་ཆ་ནས་ད། འོ་ད་དེ་འདྲ་རེད་དོ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། སྔས་མ་ཡིན་ན་ད་ང་ཡི་སྤུན་ཀྱག་དེ་དེ་ཡིན་སྔས་མ་ཡིན་ན་ཁ་པར་བཏང་དང་ཡང་དེ་འདྲ་བ་དེ་ཏོག་ཙམ་ཡོད་རེད། དེར་རྗེས་མ་ཆ་ཚང་བཀག་ད་དེ་འདྲ་བ་བཟོས་དེ་ཤེས་དུས་དྲག་ཆར་རླུང་འཚུབ་ནི་རེད་འདུག་ཁ་པར་དེ་དེ་གང་ཡང་གཏོང་མ་ཡོང་བཤད་གི་འདུག་ད་དེ་འདྲའི་ཀྱང་ཕྱི་ལོགས་ལ་སོ་སོའི་ཕ་མ་སྤུན་མཆེད་ཡིན་ན་གར་ཤི་མ་ཚོར་པ། དེའི་ཐུག་འཕྲད་ད་ཕ་ཡུལ་དང་ས་བྲལ་ནས་ད་ལོ་20་ཕལ་ཆེར་མ་ཟིན་ཆགས་སོང་། ད་སོ་སོའི་ལུང་པ་དེ་མ་ཤི་ཚོད་ད་དེ་མཐོང་ནས་དྲན་གི་འདུག་སོ་སོའི་གྲོགས་པོ་དེ་ཚེ་སྔས་མ་ཆུང་འདྲིས་དེ་བས་ཀྱི་ཕ་ས་ཕ་ཡུལ་དེ་ཚེ་སླེབས་ནས་དྲན་གི་འདུག་དྲན་ན་ཡང་། ད་འགྲོ་བའི་གི་རང་དབང་དེ་ཆ་རྒྱུས་མེད་རྒྱ་མིའི་ངོས་ནས་བཤད་གི་ཡོད་མ་རེད། ད་དེ་འདྲའི་གནས་བབ་མོ་དེ་ཡོད་རེད། ད་རྒྱ་གར་རྒྱལ་དེ་ཆོག་དེ་ཤེས་ན་ནི་རེ་སོང་ན་ཁོ་རང་ཅན་སོང་ན་འགྲོ་ཆོག་ཆོག་པ་སེ་སོ་སོ་དཔལ་འབྱོར་དོན་སྐྱིད་པོ་འདུག་ཐུག་འཕྲད་ཞུ་ཁ་པར་ག་རེ་ག་ཚིག་བཤད་ན་བཤད་ཡག་འདུག་གདོང་པ་བསྟན་ཡག་འདུག་ཁོ་རང་སྐྱིད་པོ་རེད་དྲན་གི་འདུག་རྒྱ་བ་འགྲོ་སོང་ཆོག་ད་ང་ཚོ་ལྟ་བུ་ཆ་བཞག་པ་ཡིན་ན་སོ་སོའི་ཕ་མ་སྤུན་མཆེད་དེ་སྐད་ཆ་བཤད་ཡག་ཕར་བཞག་འོ་ཡ་ད་ཐ་ན་ཁ་པར་བཏང་ས་ཙམ་ད་དེ་འདྲ་ཡོད་མ་རེད། ད་སོ་སོའི་ལུང་པ་མཐོང་འདུག་འདུག་ད་པར་ནི་པར་བཅག་དེ་སྐབས་སྐབས་གུ་རུབ་ནི་དེ་གཏོང་འོང་འདུག་ང་ཚོའི་བོད་ནི་སྔས་མ་ད་དེ་གཏོང་འོང་དེ་ཙེ་ཁོ་ངོ་དེབ་རྒྱབ་ལོགས་བཞག་གི་འདུག་ད་རྒྱ་མིའི་དྲ་རྒྱ་བོད་ནང་ད་ཆ་བཞག་པ་གོ་ག་ད་དེ་ཡུ་ཊུབ་ཡོད་མ་རེད། འོ་རྒྱ་མིའི་གི་ཏོ་ཡི་ཟེར་ཡ་ཧུ་ཟེར་འགའ་ཡོད་ད། འོ་ད་དེ་ཧི་ཅོ་ཅོ་བེད་སྤྱོད་དེའི་རྒྱབ་ལོགས་དེ་བཞག་ནས་ད་དེའི་ས་ཆ་དེ་ཧི་དེ་ཧི་སོ་སོའི་ལུང་པ་དེ་མཐོང་དུས་དང་མི་ཚེ་དེའི་ནང་ལ་སོ་སོའི་སྐྱེ་སའི་ས་ཆ་དེ་དང་སོ་སོའི་ཕ་མ་སྤུན་མཆེད་སོ་སོའི་གྲོགས་པོ་འབྲེལ་འདྲིས་ཆེ་བའི་ཆེད་དུ་ས་དང་རི་དེ་མཐོང་དུས་དང་གྲོང་ཁྱེར་དེ་མཐོང་དུས་ཡོད་ཀྱང་ད་དེ་མཐོང་རང་དབང་ཡོད་མ་རེད། ང་ཚོ་ལ་ད་ཆ་བཞག་པ་དེ་འདྲའི་རྒྱུ་མཚན་དེ་རྒྱ་མིའི་སྟེང་ལ་ཁོང་ཁྲོ་ཟ་གི་འདུག་ལ་ནི་དེ་འདྲའི་རྒྱུ་མཚན་དེ་ང་ཚོའི་སྐྱབས་བཅོལ་ནང་ཚོགས་པ་འདི་འདྲའི་བཙུགས་དུས་རང་སྣང་གང་དྲན་ཧེ་རོ་འཁྲབ་སྟེ་ཤི་ཡོང་དུས་སྐབས་སུ། སང་ཉིན་ཤི་ན་ཤི་དེ་རིང་ཤི་ན་ཤི། ནི་སྐྲ་ཅི་ར་ན་ར་ཁྱད་པར་མི་འདུག་ཟེར་བསམ་བསམ་དེ་འདྲའི་ཚོར་བ་ཞིག་སླེབས་ཀྱི་འདུག་ཚོར་བ་དེ་ནི་འདི་ཡང་བར་ནས་ཡང་ཙེ་སོ་སོ་ལྷོད་ལྷོད་ཞིག་དེ་འདྲའི་ཡོང་གི་འདུག་ང་ཚོའི་གི་ནང་གི་ཞེ་སྡང་དེ་འདྲའི་ལྟ་འོང་དུས། འོ་ད་དེ་ཚོར་བ་ཙམ་རེད། སོ་སོའི་ངོས་ནས་ད་དེ་འདྲའི་ཚོར་བ་དེ་དཀའ་ངལ་དཔེ་མི་སྲིད་དོ། ད་ཁྱེད་རང་ལྟ་བུ་ཆ་བཞག་པ་རྒྱ་གར་སྐྱེས་དེ་ཆོག་དེ་འདྲ་ཡིན་ན་ད་སོ་སོའི་སྤུན་མཆེད་དེ་ལྟོ་ག་ས་ག་འགྲོ་ཡ་འདུག་ང་ཚོ་ཡོད་མ་རེད། ལུང་པ་འགྲོ་ས་ཡོད་མ་རེད། ང་ལུང་པ་མཐོང་འདུག་དོ། ལུང་པ་མ་མཐོང་ན་ང་ལོ་20་ཆགས་སོང་། ཕ་མ་སྤུན་མཆེད་མ་མཐོང་ལོ་20་ཆགས་སོང་། ཕ་མ་སྤུན་མཆེད་ག་ཤེད་ཚོར་མ་སོང་། སྤུན་ཀྱག་དེ་འོ་ཡ། ཕར་ཚུར་དེ་གོ་རྗེས་མ་རྗེས་མ་ལོ་ཟླ་བ་གཉིས་བཞི་ལྔ་དྲུག་རྗེས་མ་གཏོགས། སེམས་ལ་དཀའ་ངལ་དེ་མི་ཚེ་དེ་ན་ཚ་ཆགས་སོང་། སུ་གཅིག་བཤད་ས་མི་འདུག་སུ་གཅིག་རོགས་སྐྱོར་བྱེད་མཁན་མི་འདུག་མཐོ་དམའ་སུ་གཅིག་འོ་ཡ། གང་ལྟར་ཀྱང་ཕྱི་ལོགས་ལོག་རྒྱུ་དེ་མང་མ་ཚད་སོ་སོའི་འཚོ་བ་ཅི་ཡ་དེ་དེ་སྒེར་གྱི་ཁེ་ཕན་འདྲ་བོ་ཚོ་ག་ག་ཚད་ཅི་དེ་མ་བུ་སྤྱི་ཕིག་དང་ཕ་ན་བྲིས་ཅི་མི་འབོར་ཐུབ་པ་དེ་རེ་རེ་ཙང་དུ་དབུ་མའི་ལམ་ཁ་དེ་ཅ་རྒྱ་གར་མོ་ག་དེ་ཅོ་ཅོ་ལག་ཆ་བྱུང་དང་བྱུང་ན་མི་མང་དེ་ཧི་ལ་རྨོངས་དད་ཡོད་ར། རྨོངས་དད་དེ་ཧི་འཇོན་དང་འཇོན་ན་མི་མང་དཔུང་རོགས་ཁྲིད་དང་འཇོན་ན་དེ་ཧི་གང་སྤྱི་ཚོགས་ལོང་ཡ་མ་ཅ་བཟོ་ལྟར་སོ་སོ་མཐོང་གི་འདུག་དེ་འདྲའི་དེ་འདྲའི།